རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་ང་ཚོ་ནི་ཨིན་གྲི་ཟི་ནང་ལོགས་ལ་ནི་རྩོམ་ཡིག་དེབ་སྒྲིག་ཡ་གི་རིམ་པ་དེ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་དང་པོ་དེ་ཤོག་ལེན་ཡ་བྱས། ཨ་ནི་གཉིས་པ་དེ་ནི་ཡི་གེ་ཚུར་ནང་ལེན་ཡ་བྱས། ཨ་ནི་གསུམ་པ་དེ་དཀར་ཆག་དང་དེ་ཚོ་ནི་དེ་པེ་ར་གྷ་ར་ཕི་སྒྲིག་སྟངས་དེ་འགྲོ་ཚར་རེད། ཨ་ནི་ད་པེ་ར་གྷ་ར་ཕི་སྒྲིག་ཚར་བའི་རྗེས་ལ་ནི་ནང་ལོགས་ཀྱི་རྩོམ་ཡིག་དེ་ག་འདྲ་སྒྲིག་དགོས་རེད། ཨ་ནི་དེ་རིམ་པ་དེ་ངོ་སྤྲོད་ཅིག་བྱས་ཡིན། ད་དེའི་ནང་ལ་ནི་ག་རེ་ཅིག་རེད་ལབ་ན་ནི་ཁ་སང་དེའི་ནང་ལ་ཚིགས་བཅད་གཅིག་སྒྲིག་དགོས་རེད། ཨ་ནི་བྷ་རི་ཝན་གཅིག་སྒྲིག་དགོས་རེད། ནི་དེའི་དཀར་ཆག་གཅིག་དང་གཉིས་ཅིག་སྒྲིག་དགོས་རེད། དེ་བྱས་ཚར་བའི་རྗེས་ལ་ནི་ད་ག་རེ་བྱེད་དགོས་རེད། ད་དེ་ཚོ་ནི་དཀར་ཆག་དེ་ཚོ་གཏན་འབེབས་བྱས་ཚར་བའི་རྗེས་ལ་ནི་ག་རེ་བྱེད་དགོས་རེད་ལབ་ན་ནི་ད། དཀར་ཆག་དེ་ཚོའི་ནང་ལོགས་ལ་ཡི་གེ་དེ་ག་འདྲ་བྱས་ནས་སྒྲིག་དགོས་རེད། དེ་ངོ་སྤྲོད་བྱས་ཡིན། ཨ་ནི་ག་འདི་ཁ་སང་དེའི་རྗེས་ལ་ནི་ངས་གཞན་པ་གཅིག་ངའི་ཕ་རོལ་དེ་ལ་རྐང་གཅིག་བཞག་བཞག་ནས་ནི་འདི་ག་ནི་དཀར་ཆག་དེ་ནི་རིམ་པ་གཉིས་པ་གཅིག་སྒྲིག་བཞག་རིམ་པ་གཉིས་པ་དེ་ག་རེ་གཅིག་སྒྲིག་དགོས་སོང་ལབ་ན་ནི་འདིའི་ནང་ལོགས་ལ་ག་རེ་ན་གཞུང་ཚན་གཅིག་རྫོགས་པའི་རྗེས་ལ་ནི་ད་ནི་སྨྲ་བ་སྨྲས་པ་ཟེར་འདྲ་བོ་དང་འདི་འདྲ་གཅིག་འདུག་དངོས་གནས་བཤད་ན་འདི་ལ་སྒྲིག་དགོས་ཡ་ད་ཞེ་དྲག་མི་འདུག་ཡིན་ནའང་ད་དེ་ངས་གཅིག་སྒྲིག་བྱས་ཡོད། ཨ་ནི་དེའི་རྗེས་ལ་ཡང་བསྐྱར་ངས་པེ་ར་གྷ་ར་ཕི་གཅིག་གསར་བ་གཅིག་བཟོ་དགོས་ཐུག་ཐུག་སོང་ནི་ད་ལྟ་དེ་བཟོ་མི་ད་ལྟ་རང་བཟོ་བ་ཡིན། གང་རེད་ལབ་ན་ནི་དེ་ནི་གཞུང་ཚན་རེ་རེ་རྫོགས་པའི་རྗེས་ལ་ནི་ད་ཡིག་ཆུང་སོགས་འདྲ་བོ་འདི་འདྲ་གཅིག་འདུག་འདི་ལ་ནི་ངས་གཅིག་འགྲོ་བཟོ་བ་ཡིན། ཨ་ནི་ད་ག་རང་ཁ་སང་དེ་ནང་བཞིན་འདྲ་འདུག་ཟེར་གྱི་ནི། ཡིག་ཆུང་དེ་ག་འདྲ་རེད་གོ་ནི་ན། ད་ཡིག་ཆུང་ཟེར་བཤད་ན་འགྲིག་གོ་ར། ཡིག་ཆུང་དེ་ག་འདྲའི་སྒྲིག་གི་ཡིན་ལབ་ན་ནི་ད་ཡིག་གཟུགས་དེ་ཆུང་རུ་བཏང་ཆོག་གི་མ་གཞི་གཞན་པ་ད་བཟོ་དགོས་ཡིན་ན་ད་ཡིག་གཟུགས་ནི་གཅིག་གཅིག་འདྲ་ཟིག་བྱ་ཆོག་ནི་འདི་དང་དེ་ཚོ་ཕ་གཅིག་དེ་ཤོག་ཨ་ནི་ད་ག་རང་འགྲིག་གི་འདུག་ད་གཞན་པ་དེ་ཚོ་འགྱུར་བ་གཏང་དགོས་ཡ་མི་འདུག་ནི་ཁ་སང་སྔོན་མ་དེ་དང་གཅིག་པ་རེད། འདི་ཡིག་ཆུང་ཡིན་ས་ནི། ཡིག་ཆུང་ཟེར་དེ་སྒང་ལ་བྱ་ཆོག་ད་རྗེས་མ་ཡང་ག་རེ་ན་འདིའི་དེབ་འདིའི་ནང་ལོགས་ད་འདི་རིགས་མི་འདུག་ནི་ག་རེ། ང་ཚོ་དེབ་འདིའི་ནང་ལ་མཆན་དེ་མི་འདུག་ཡང་མཆན་ཡོད་ན་ཡང་མཆན་ལ་ཡང་ལོགས་སུ་ནི་འདི་གཅིག་བཟོ་དགོས། ད་ཡི་གེ་འདི་འདྲ་འདྲ་བོ་ཆེ་ཆུང་འདི་འདྲ་གཅིག་བཟོས་ན་འགྲིག་གི་རེད། ཨ་ནི་དེ་བཟོས་ཚར་ཡི་རྗེས་ལ་ད་ཁ་སང་དེའི་རིམ་པ་མང་བོ་བཟོས་སྐབས་བཟོས་ཚར་རེད། དེ་གི་མང་ཆེ་བ་ཚང་མས་མཁྱེན་གསལ་རེད། ད་ག་རེ་བྱེད་དགོས་རེད་ལབ་ན་ནི་ད་བཟོས་ཚར་ཡི་རྗེས་ལ་ནི་ཡི་གེ་ཚང་མ་ནི་ག་རེ་ཡིན་ན་ནི་དེ་ནག་པོ་བྱས་ནས་ནི་བོ་རི་ཡིན་ན་བོ་རི་སྒང་ལ་བྱ་དགོས་རེད། ནི་འདི་འདྲ་བོ་ཡིན་ན་ད་ངས་ད་ཁ་བྱང་ཆུང་ཆུང་ཅིག་བཟོ་ར། ཨ་ནི་གཉིས་པ་ཟེར་ཞོག་ནི་དེའི་སྒང་ལ་བྱ་ཆོག་ད་དེ་ཚོ་ཆེན་པོ་བཏང་ཆོག་ཨ་ནི་འདི་བོ་རི་ཡིན་ས་བོ་རི་སྒང་ལ་བྱ། ཨ་ནི་དེ་ཡིག་ཆུང་ས་ཡིག་ཆུང་སྒང་ལ་བྱ་ཚར་ར། ཨ་ནི་འདི་ཡང་ཁ་བྱང་ཅིག་ཡིན་ས་ཁ་བྱང་དེ་ནག་པོ་བྱས་ནས་ནི་ད་འདི་རྩ་བའི་ས་བཅད་ཅིག་རེད་འདུག་ས་བཅད་སྒང་ལ་བྱ་ཆོག་ཨ་ནི་དེའི་མན་དེ་ནི་ད། འདི་རེད་འདུག་ཨ་ནི་ཆ་ཚང་ནི་འདི། ཤིབ་ཊི་མཉམ་དུ་ནི་མགོ་ནས་ཆ་ཚང་ནག་པོ་བྱས་ནི་འདི་འདུག་སེ་བྱས་ནི་བོ་རི་སྒང་ལ་བཞག་ཨ་ནི་ཚང་མ་འགྲིག་ཚར་འདུག་ཨ་ནི། ད་ལྟ་ག་རེད། ཏོག་ཙི་ཏོག་ཙི་ཅིག་མར་འགྲོ་བ་རེད། ཁོ་རང་ག་རེ་ག་རེ་ཡིན་ན་དེ་སྒང་ལ་བཞག་གི་བཞག་གི་བཞག་གི་འགྲོ་བ་དགོས་རེད། འདི་འདྲ་བོའི་རྣམ་པ་ཡིན་ས་དེ་སྒང་ལ་བཞག་དགོས་རེད། དེ་ཡིག་ཆུང་ཡིན་ས་ནི་ནག་པོ་བྱས་ནས་ཡིག་ཆུང་སྒང་ལ་བཞག་དགོས་རེད། ནི་འདི་འདུག་སེ་བྱས་ནི་ས་བཅད་ཡིན་ས་ནི་ས་བཅད་སྒང་ལ་བཞག་དགོས་རེད། འདུག་སེ་བྱས་ནི་གཞུང་ཡིན་ས་ནི་ད་ག་རང་གཞུང་གི་དེ་ཁ་སང་ག་རེ་བསྒྲིགས་ན་དེ་སྒང་ལ་བཞག་དགོས་རེད། ཨོ་ད་འདུག་སེ་བྱས། ཨ་ནི་ད་འདི་ལ་དཀའ་ངལ་གཅིག་སླེབས་འདུག་ད་འདི་རྡོ་བ་ལ་ཡི་གེ་གཅིག་ཤར་གི་མི་འདུག་ཨ། ད་དཔེར་ན། འདི། ཨོ་ད་འདི་པར་རྡོ་བ་ལ་ནི་འདི་འདྲའི་དཀའ་ངལ་གཅིག་སླེབས་འདུག་འདི་དཀའ་ངལ་འདི་ག་འདྲ་སེལ་དགོས་ན་ནི་ངས་བརྙན་གཞུག་མ་དེའི་ནང་ལ་བཟོ་གི་ཡིན། ད་སྒང་ནས་མར་བཟོ། སྒང་ནས་ང་ཚོ་ནི་ལེ་ཚན་རིམ་པ་དེ་ཚོ་ནི་འདི་འདྲའི་མར་ཡོང་བ་དང་གཅིག་པ་ཡོད། ད་རྗེས་ལ་ནི་དེའི་མཐའ་མ་ལ་ནི་ངས་འདི་ངོ་སྤྲོད་བྱེད་གི་མིན། ག་རེ་ལབ་ན་ནི་སྒང་ནས་ངོ་སྤྲོད་བྱེད་དང་གཅིག་པ་ཡིན་ས་ནི་ངོ་སྤྲོད་བྱེད་གི་མིན། ཨ་ནི་འདི་ཡི་གེ་དེ་མ་ཡོང་བ་དེ་ཀ་ར་ཏ་ཏྲ་བྱས། ཨ་ནི་གི་གུ་དེ་ཨ་ནི་ཁ་ཕྱིར་འཁོར་ཡོད་ཡིན་ས་ནི་མ་ཡོང་བ་ཡིན་བསམ་སོང་། ད་ལྟ་ང་ཚོ་དེ་ག་རེ་རེད་ཅིག་ལྟ། ཡི་གེ་དེ་ག་རེ་ཡོང་མི་འདུག་ཅིག་ལྟ། ཨ་ནི་དེའི་ནང་ལ་ཤར་མེད་ན་ནི་འདུག་སེ་ཅིག་ཁོ་པི་ཅིག་ཨ་ནི་ནོ་ཊི་པེ་ཌི་ནང་ལས་ན་ཤར་གི་རེད། ཨ་ནི་དེའི་རྗེས་ལ་ནི་ཨོ་དེ་རེད་འདུག་ཏྲ་རེད་འདུག་ཨ་ འདི་ག་འདྲ་བཟོ་དགོས་རེད། ཨ་ནི་བརྙན་རྗེས་མ་དེ་ནང་ལ་བཟོ་གི་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།